ད་དྲ་གྲོགས་ཚང་མ་ལ་དགོང་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད། ཁ་སང་གོང་དུ་ད་ལོ་རྒྱུས་ཞེས་པའི་ཐ་སྙད་དང་འབྲེལ་བའི་སྒོ་ནས། ད་ཤེས་བྱ་ཁ་ཤས་ཅིག་ངོ་སྤྲོད་ཞུས་པ་རེད། དེ་ནས་ད་ལོ་རྒྱུས་རིག་པ་ཟེར་ཡ་འདི་གི་ད་ལོ་རྒྱུས་ཡིག་ཚང་ལ་ལྟ་བའི་སྐབས་སུ་ཡིན་ན། ད་དཔེར་ན་བླ་མ་གཅིག་གི་ད་རྣམ་ཐར་ཟེར་ན་རེད། ལོ་རྒྱུས་འདྲ་པོ་གཅིག་ལ། ད་ཡིག་ཆ་གཅིག་མ་གཏོགས་མེད་པ་ཡིན་ན། ད་ཡིག་ཆ་དེ་བླ་མ་ཁོ་རང་གི་སྐུ་དུས། ཡང་ན་ཁོང་གི་རྗེས། ཡང་ན་ཁོང་གི་ད་དགོངས་པ་རྫོགས་ནས་དེ་ནས་དུས་ཚོད་མར་རིང་པོ་རིང་པོ་འདྲ་པོ་ཅིག་ཕྱིན་པའི་རྗེས་སུ་བརྩམས་པ། ད་ག་འདྲས་ཅིག་ཡིན་མིན་དེ་ད་སྔོན་ལ་གཏན་འཁེལ་འདྲ་པོ་བྱེད་དགོས་རེད། དེ་ནས་གཏན་འཁེལ་ཚར་དུས་ད་དེ་ནས་ཅིག་ཁོ་རང་གི་སྐུ་དུས་རེད། ཁོ་རང་གི་སློབ་མ་འདྲ་པོ་ཅིག་སྐབས་སུ་བྲིས་བཞག་པ་ཡིན་ན། ད་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་ད་སྤྱིར་བཏང་གི་ད་དོན་དངོས་ཀྱི་ཆ་ནས་གནས་ཐུབ་ཀྱི་རེད་བ། ད་དེ་རེད། དེ་ནས་ཡིན་ན་ཡང་སྤྱི་ཚོགས་ཀྱི་གནས་སྟངས་དེ་ཏག་ཏག་དེ་དེ་རེད། དེ་ཡིན་ན་ཡང་ད་བྲིས་པ་པོ་དེ་གིས་ད་ཕྱོགས་ག་འདྲའི་ཅིག་གི་ཕྱོགས་ནས་ད་ཡང་བྲིས་བཞག་པ་དེ་ཧ་གོ་བ་བྱས་ནས། དེ་ནས་གཞི་ནས་རྣམ་ཐར་གྱི་ནང་དོན་ལ་མཇལ་ཡ་དེ་རེད། དེ་མ་གཏོགས་ཅིག་གིས་ད་འབྱུང་ཡ་མེད་པ་རེད། ད་དུས་རབས་དེ་ནས་མར་དུས་ཚོད་རིང་པོ་ཅིག་གི་འགྱངས་པའི་རྗེས་སུ་བྲིས་བཞག་པ་ཅིག་ཡིན་ན། ད་དུས་ཚོད་ཀྱི་ཧེ་བག་ཞེ་པོ་ཅིག་ཤོར་སོང་བ་རེད་བ། ད་དངོས་སུ་གི་བརྗོད་པར་བྱ་བའི་གི་གང་ཟག་དེ་དང་བརྗོད་པར་བྱེད་མཁན་གྱི་གང་ཟག་བར་དུ་ལ་ད་དུས་ཚོད་ངེས་ཅན་ཅིག་འགྱངས་སོང་དུས། དེ་ནས་ད་དེ་ལ་ཅིག་དུས་རབས་སོ་སོ་གི་ཤུགས་རྐྱེན་འདྲ་པོ་ག་འདྲས་ཐེབས་ཏེ་ཡོད་མིན། དེ་ནས་དེ་གི་ནང་ལོགས་ལ་བཤད་བཞག་པ་དེ་དངོས་གནས་ད་བླ་མ་དེ་བྱོན་པའི་སྐབས་ཀྱི་དུས་ཚོད་དང་ཁོར་ཡུག་དང་གནས་སྟངས། ད་སྤྱི་ཚོགས་ཀྱི་གནས་སྟངས། འོ་ད་དེ་ཚོ་དང་ཅིག་འཚམ་པ་འདྲ་པོ་ཅིག་ལབ་ཐུབ་འདུག་མི་འདུག་དེ་ཡང་བླ་མ་དེ་དང་དུས་མཉམ་པ་གི་ད་ཡང་གང་ཟག་གཞན་དག་དང་གཞན་དག་ཡོད་པ་རེད་བ། འོ་ཁོང་རྣམ་པའི་རྣམ་ཐར་ལ་ཕར་བལྟས་ནས་ཡང་དབྱེ་ཞིབ་འདྲ་པོ་བྱེད་དགོས་ཡ། ད་དེ་འདྲས་ཀྱི་གནད་དོན་ཅིག་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་དབྱེ་ཞིབ་བྱེད་ཡ་ཅིག་ཡོད་རེད། ད་དེ་ནས་ད་བླ་མ་གཅིག་ལ་ཆ་མཚོན་པ་ཡིན་ན། རྣམ་ཐར་མང་པོ་ཅིག་ཡོད་པ་དེ་དཔེ་ཆ་བཞག་ན། རྗེ་ཙོང་ཁ་པ་ལྟ་བུ་ལ་ཆ་མཚོན་ན། ཨ་ནི་ཁོང་གི་གསུང་འབུམ་པོད་19་གི་ནང་ལོགས་ལ་རྣམ་ཐར་དང་འབྲེལ་ཡོད་ཀྱི་བཀའ་སློབ་ག་ཚད་ཡོད་མེད། དེ་ནས་ལྷག་པར་དུ་མཁས་གྲུབ་རྗེ་དང་གུང་རུ་རྒྱལ་མཚན་དཔལ་བཟང་གཉིས་ཀྱིས་མཛད་པ། ད་ཁོང་གི་དངོས་སློབ་རེད་བ། དངོས་སློབ་དེ་གཉིས་ཀྱིས་མཛད་པའི་གི་རྣམ་ཐར་ནས་འགོ་བཟུང་ནས་ད་ད་ལྟའི་དུས་སྐབས་སུ་ཡོད་པའི་གི་མཁས་པ་རྣམས་ཀྱིས་མཛད་བཞག་པའི་རྣམ་ཐར་གྱི་བར་ལ་ཅིག་རྩ་བའི་གི་རྣམ་ཐར། དེ་ནས་ཅིག་ད་ཞོར་གཏོགས་ཀྱི་རྣམ་ཐར་འདྲ་པོ། དེ་ནས་རྣམ་ཐར་གྱི་བསྟོད་པ་འདྲ་པོ་བྱས་པ་ཡིན་ན་ལེ་ཚན་བརྒྱ་ཕྲག་བརྒལ་ཏེ་ཡོད་རེད་བ། ད་དེ་ཚོ་སྔ་ཕྱི་དེ་ཚོ་མར་གོ་རིམ་ཡག་པོ་ཅིག་མར་བསྒྲིགས་ནས་མར་ཅིག་གཟིགས་པ་དགོས་པ་ཅིག་རེད། ད་དེ་འདྲ་ཞིག་གཟིགས་པ་ཡིན་ན། དེ་ནས་ཐོག་མར་ད་མཁས་གྲུབ་རྗེ་གི་རྣམ་ཐར་ཐལ་བའི་འཇུག་ངོགས་ནས་འགོ་བཙུགས་ཏེ་མར་ཅིག་ད་ལྟའི་གི་མཁས་པ་གིས་བརྩམས་བཞག་པའི་རྣམ་ཐར་གྱི་བར་དུ་མར་ཅིག་ཕྱི་བལྟས་འདྲ་པོ་ཅིག་ཀློག་པ་ཡིན་ན། དེ་ནས་ད་སྔ་མ་གི་ནང་ལ་ཡོད་པ་དེ་ཕྱི་མའི་ནང་ལ་ག་འདྲས་ཅིག་ལབ་བཞག་པ་འདུག་དེ་ནས་སྔ་མའི་ནང་ལ་ཡོད་པ་ལ་ཕྱི་མའི་ནང་ལ་མེད་པ། ཡང་ཕྱི་མའི་ནང་ལ་ཡོད་པ་འགའ་ཤས་སྔ་མའི་ནང་ལ་ད་ཡོད་པ་ཡིན་ན་ཡང་ཁོ་དེ་ལ་ཡང་འགྱུར་བ་འདྲ་པོ་ཐེབས་བསྡད་པ། འགྱུར་བ་ཐེབས་པ་ཡིན་ན་ག་འདྲས་འདྲ་པོ་ཅིག་གིས་ཐེབས་བཞག་འདུག་འོ་ད་དེ་འདྲས་ཀྱི་ཐོག་ནས་མར་དབྱེ་ཞིབ་བྱས་པ་ཡིན་ན། དེ་ནས་ད་རིམ་པས་རིམ་པས་ཀྱིས་ཁོ་འགྱུར་བ་འདྲ་པོ་ཅིག་ཕྱིན་བསྡད་ཀྱི་ཡོད་རེད། དེ་ག་འདྲས་རེད་ཟེར་ན། ད་མཁས་གྲུབ་རྗེ་ཁོང་རྣམ་པའི་གི་སྐབས་སུ་ཡིན་ན། རྗེ་ཙོང་ཁ་པ་དེ་སྐབས་དེ་དུས་ཀྱི་ད་སྐྱེས་བུ་དམ་པ་ཅིག་ཡིན་པ་རེད། དེ་མ་གཏོགས་ཅིག་གིས་དེ་སྐབས་དེ་དུས་རང་ནས་རི་བོ་དགེ་ལུགས་ཀྱི་ད་བསྟན་པའི་སྲུང་བྱེད་ཆེན་པོ་ཅིག་ཆགས་མེད་དུས། འོ་ད་དེ་ནས་ཅིག་གི་ད་ཞྭ་སེར་བསྟན་པའི་མངའ་བདག་ཟེར་ཡ་འདྲ་བོ། རི་བོ་དགའ་ལྡན་གྱི་བསྟན་པའི་སྲུང་བྱེད་འདྲ་བོ། འོ་ད་དེ་འདྲས་ཀྱི་ཐ་སྙད་འདྲ་བོ་དེ་རྩ་བ་ནས་བེད་སྤྱོད་གཏང་གི་ཡོད་མ་རེད། ད་ཕྱིས་སུ་ཡིན་ན་རིམ་པས་རིམ་པས་ཀྱི་ཁོང་གི་འཕྲིན་ལས་དེ་མར་ཞིག་རྒྱས་ཡོང་དུས། དེ་ནས་ཞྭ་སེར་སྤྲུལ་པའི་འཇམ་དཔལ་གྱི་བསྟན་པའི་གི་སྲོལ་འབྱེད། འོ་ད་དགའ་ལྡན་རིང་ལུགས་ཀྱི་ད་བསྟན་པའི་གི་སྲོལ་འབྱེད་ཆེན་པོ་འཇམ་མགོན་བླ་མ་ཙོང་ཁ་པ་ཟེར་ཡ་འདྲ་བོ། དེ་ནས་ཅིག་ད་རྗེ་བཙུན་འཇམ་དཔལ་སྙིང་པོ་ཟེར་ཡ་འདྲ་བོ། དེ་ཐ་སྙད་དེ་ཚོ་ཕྱིས་སུ་རིམ་པས་རིམ་པས། འོ་ད་དེ་འདྲས་ཀྱི་ཐོག་ནས་ཡ་ཁོང་གི་འཕྲིན་ལས་ལ་བརྟེན་ནས། དེ་ལ་དཔག་ནས་ད་དེ་འདྲས་ཀྱི་མཚན་གསོལ་ཡོང་པ་ཅིག་རེད་མ་གཏོགས། ཅིག་གི་ཐོག་མ་ནས་ཡོད་བསྡད་པ་དེ་འདྲས་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ང་ཚོས་ཐ་སྙད་དེ་ཚོ་དུས་ཚོད་ག་དུས་ག་དུས་ནས་བྱུང་བཞག་རྣམ་ཐར་ག་གི་ནང་ལ་བྱུང་བཞག་ཨ་ནི་རྣམ་ཐར་རྩོམ་པ་པོ་དེས་དེ་འདྲས་ཅིག་གསུང་དགོས་ཡ་རྒྱུ་མཚན་ག་འདྲས་ལ་ཐུག་བཞག་འོ་ད་དེ་རེ་རེ་ནས་མར་བསམ་བློ་བཏང་ཡ་ཡོད་རེད། དེ་མ་གཏོགས་དེ་ཐོག་མ་ནས་ཡོད་ཡོད་པ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་རྗེ་རིན་པོ་ཆེ་འདི་ཐོག་མ་གི་ད་ཁོང་ཞལ་བཞུགས་པའི་སྐབས་སུ་ཡིན་ན། ཅིག་དམིགས་བསལ་གྱི་ཅིག་དགེ་ལུགས་ཀྱི་བླ་མ་ཟེར་ཡ་འདྲ་བོ་དེ་འདྲས་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ཁོང་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བསྟན་པ་དེ་གཙོ་བོ་བྱས་ནས་ཉམས་ལེན་བྱས་བསྡད་མཁན་ཅིག་རེད་པ། འོ་དེ་འདྲས་བྱས་པ་ཡིན་དུས་ད་ཁོང་ལ་དེ་སྐབས་དེ་དུས་ཀྱི་ད་སྣེ་གདོང་གོང་མ་ཆེན་མོ། འོ་ད་ཕག་གྲུ་གི་ད་སྲིད་དབང་རེད་པ། འོ་དེ་གི་བླ་མ་ཚང་མ་གིས་བརྩི་འཇོག་བྱེད་ཀྱི་ཡོད་རེད། གོང་མ་གྲགས་པ་རྒྱལ་མཚན་གྱིས་དཔེ་མི་སྲིད་པའི་གི་ད་མཐོང་ཆེན་གནང་གི་ཡོད་རེད། དེ་ཡིན་དུས་ཅིག་སྨོན་ལམ་ཆེན་མོའི་སྐབས་སུ་ཡིན་ན་ད་ཁོང་རྣམ་པས་དཔེ་མི་སྲིད་པའི་རྒྱབ་སྐྱོར་གནང་ཡོད་རེད། དེ་ག་ནང་བཞིན་པའི་འབྲི་གུང་ཉི་ཉི་རིན་པོ་ཆེ་འདྲ་བོ་ཅིག་གིས་ཡིན་ན་ཡང་ད་རྗེ་རིན་པོ་ཆེ་འདི་དཔེ་དེ་བཀའ་བརྒྱུད་ཀྱི་བླ་མ་ཅིག་རང་ལ་བརྩིས་ནས། དེ་ནས་ཅིག་སྨོན་ལམ་ཆེན་མོའི་སྐབས་སུ་ཡིན་ན་སྦྱིན་བདག་བྱེད་ཡག་དགའ་ལྡན་དགོན་པ་ཡང་བཞེངས་དུས་སྦྱིན་བདག་གནང་ཡག་དེ་ནས་མངའ་རིས་ཀྱི་གྲྭ་རྒྱུན་ཚང་མ་དགའ་ལྡན་ལ་གནང་ཡག་འོ་སྐབས་དེ་དུས་ཡིན་ན་ཅིག་ཚང་མ་གི་ཅིག་བཀའ་བརྒྱུད་ཀྱི་བླ་མ་འདྲ་ཅིག་ད་དེ་འདྲས་ཅིག་ལ་བརྩིས་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་རྗེ་རིན་པོ་ཆེ་གི་མཛད་པ་བསྐྱངས་སྟངས་དེ་རྩ་བའི་ཆ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ལམ་རིམ་ཉམས་ལེན་བྱས་བསྡད་པ་འདྲ་པོ་ཅིག་ཁོང་གིས་ད་བཀའ་གདམས་པའི་གི་གཙོ་བོ་ཉམས་ལེན་བྱས། སྔགས་ཀྱི་སྐབས་སུ་ཡིན་ན་ཡང་གསང་བ་འདུས་པ་ལ་སོགས་པ་དེ་ཚོ་ཚང་མ་མར་ལུགས་རེད་པ། འོ་ད་དེ་འདྲས་ཀྱི་ཉམས་ལེན་འགྲོ་བསྡད་དུས་དེའི་སྐབས་སུ་དགེ་ལུགས་ཟེར་ཡ་དེ་ཡོད་མ་རེད། ད་དགེ་ལུགས་ཟེར་ཡ་དེ་ད་དེ་ནས་རྗེ་བཙུན་ ཙོང་ཁ་པ་མྱ་ངན་ལས་འདས་ནས་དུས་ཚོད་ངེས་ཅན་ཅིག་སོང་བའི་སྐབས་སུ་ཡང་ཅིག་ཐོག་མར་གསང་ཕུ་ལ་སོགས་པ་ཡིན་ན་དེ་ནས་ད་གྲྭ་ཚང་ཁ་ཤས་ཀྱིས་ད་ས་སྐྱ་གི་བླ་མ་གི་བསྟོད་པ་གཙོ་བོ་འདྲ་བོ་གཏོང་མཁན། དེ་ནས་ཅིག་ཁ་ཅིག་གིས་རྗེ་རིན་པོ་ཆེ་གི་བསྟོད་པ་འདྲ་བོ་དེ་གཙོ་བོ་འདྲ་བོ་གཏོང་ནས་ས་སྐྱའི་བསྟོད་པ་དེ་ཚོ་མ་གཏོང་པ་བྱས་ནས་དེ་ས་དགེ་གཉིས་ཀྱི་དབྱེ་མཚམས་འདྲ་བོ་དེ་འདྲས་ཐོན་ནས་ད་རིམ་པས་རིམ་པས་ཀྱིས་ཕར་དབྱེ་མཚམས་འདྲ་བོ་བྱུང་བསྡད་ཡ། དེ་ནས་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་རྗེས་སུ་དེ་ནས་ཅིག་ད་མཁས་གྲུབ་རིན་པོ་ཆེ་གིས་དགའ་ལྡན་གྱི་ཁྲི་པ་གནང་བསྡད་པའི་སྐབས་ལ་སོགས་པ་ལ་དེ་ནས་རྗེ་རིན་པོ་ཆེ་དགོངས་པ་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཚུལ་བཙན་གཏོང་གི་ཐོག་ནས་ཤུགས་ཆེན་པོ་འདྲ་བོ་རིམ་པས་རིམ་པས་རིམ་པས་གནང་བ་ལ་བརྟེན་ནས་དེ་ནས་ཅིག་དགེ་ལུགས་ཟེར་ཡ་གི་དེའི་ལྟ་བ་འདྲ་བོ་དེ་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་རྩ་བའི་ཆ་ནས་དགའ་ལྡན་སྙན་བརྒྱུད་ཟེར་ཡ་དེ་ཡོད་མ་རེད། ཨོ་སྐབས་དེ་དུས་ཡིན་ན་ད་དེ་ཟེར་གི་རེད། དགའ་ལྡན་བཀའ་བརྒྱུད་ཟེར་ཡ་འདྲ་བོ་ད། ཨོ་དེ་ཆགས་བསྡད་ཀྱི་ཡོད་རེད། དགའ་ལྡན་བཀའ་བརྒྱུད་ཟེར་ཡ་དེ་ཐ་སྙད་དེ་ཡུན་རིང་པོ་བེད་སྤྱོད་བཏང་ཡོད་རེད། ཨོ་དེ་ཡིན་དུས་ཅིག་ཐོག་མ་གི་མིང་རྙིང་པ་དེ་ཅིག་བཀའ་བརྒྱུད་རང་ཡིན་པ། ཨོ་ད་དེ་འདྲས་ཆགས་འགྲོ་གི་འདུག་བ། ཨོ་ད་དེ་འདྲས་ཅིག་གི་རྣམ་གཞག་གི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་འཕེལ་རིམ། བླ་མ་གཅིག་གི་ལོ་རྒྱུས་ཀྱི་འཕེལ་རིམ་དེ་ལ་བརྟེན་ནས་ང་ཚོ་ཆོས་བརྒྱུད་ཚང་མ་གི་འཕེལ་རིམ་ལ་ད་ག་རང་བསམ་བློ་བཏང་ན་གཅིག་པ་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་ན་རྗེ་སྒམ་པོ་པ་འདྲ་བོ་ཅིག་ཡིན་ན་ཡང་ཁོང་གིས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ཉམས་ལེན་ལ་བརྟེན། འོ་དེ་འདྲས་ཅིག་གི་ཉམས་ལེན་ལ་བརྟེན་ནས་ཁོང་གིས་འོལ་ཁ་དགེ་སློང་ལ་ད་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ནས་དེ་ནས་ད་ཐོག་མར་དེ་ནས་ཆོས་ཅིག་བསྟན་ཡོང་། ད་ཆོས་བསྟན་ཡོང་དུས་དེ་ནས་ད་བཀའ་ཕྱག་ཆུ་བོ་གཉིས་ཀྱི་ལྟ་གྲུབ་སྤྱོད་གསུམ་དེ་ཆོས་རང་ཅིག་བསྟན། དེ་ལ་བརྟེན་ནས་ད་སློབ་མ་མང་པོ་ཅིག་འདུས་ཡོང་རེད། དེ་ནས་སློབ་མ་དེ་ཚོ་མར་རིམ་པས་རིམ་པས་འདུས་ཡོང་དུས་སློབ་མ་དེ་གིས་ད་ཁོང་གི་ལྟ་གྲུབ་དེ་ཉམས་ལེན། ཨོ་ད་དེ་འདྲས་འདྲ་བོ་ཅིག་མར་རིམ་པས་རིམ་པས་གནང་ཡོང་། དེ་གནང་ཡོང་དུས་དེ་ནས་ཅིག་ཚིག་གི་བརྒྱུད་པ་དེ་ལ་རིམ་པས་རིམ་པས་ཀྱིས་མར་ཅིག་དྭགས་པོ་བཀའ་བརྒྱུད་ཟེར་ཡ་ཅིག་ཆགས། དེ་བཀའ་བརྒྱུད་དེ་ཆགས་ཡོང་དུས་དེ་ནས་རིམ་པས་རིམ་པས་ཀྱིས་དྭགས་པོ་ལྷ་རྗེ་ཁོང་དེ་ནས་ཅིག་ད་བཀའ་བརྒྱུད་དེ་ཉིད་ཀྱི་བབ་ཅིག་སྟོན་པ་ཨོ་དེ་འདྲས་ཅིག་ཆགས་སོང་བ་རེད་མ་གཏོགས་ཅིག་གིས་དྭགས་པོ་ལྷ་རྗེ་ཐོག་མ་ཉིད་ནས་ངས་ད་ཆོས་བྱས་ཉམས་ལེན་བྱས། ཨོ་ཅིག་བཀའ་གདམས་པའི་བླ་མ་ལ་གཏུགས། དེ་ནས་ཅིག་རྗེ་བཙུན་མི་ལ་ལ་གཏུགས་ནས་དེ་ནས་ངས་རྗེས་སུ་ཅིག་དྭགས་པོ་བཀའ་བརྒྱུད་ཟེར་ཡ་ཅིག་ངས་སྲོལ་གཏོད་དགོས་བསམ་པ་དེ་འདྲས་ཀྱི་རྩ་བའི་གི་ཅིག་ཀུན་སློང་ཟེར་ན་རེད། འཆར་གཞི་ཟེར་ན་རེད། དེ་འདྲས་ཅིག་རྩ་བ་ནས་ཡོད་མ་རེད་བ། ཨོ་ད་རིམ་པས་རིམ་པས་ཀྱི་ཁོ་ཅིག་འཕྲིན་ལས་ལ་བརྟེན་ནས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཁོ་ཤུགས་རྐྱེན་ལ་བརྟེན་ནས་ཨོ་ད་དེ་རིམ་པས་རིམ་པས་དེ་འདྲས་ཆགས་སོང་རེད། ད་ག་ནང་བཞིན་པའི་གི་ད་བཀའ་བརྒྱུད་གཞན་དག་ཡིན་ན་ཡང་ཨོ་དེ་འདྲ་རང་ཆགས་སོང་རེད། ད་འགྲོ་མགོན་ཕག་མོ་གྲུ་པར་བརྟེན་ནས་ཕག་གྲུ་བཀའ་བརྒྱུད་ཡིན་ན་རེད། ཨོ་དེ་མིན་གྱི་ད་འཇིག་རྟེན་གསུམ་གྱི་མགོན་པོ་ལ་བརྟེན་ནས་འབྲི་གུང་བཀའ་བརྒྱུད་ཡིན་ནའང་རེད། ཨོ་ད་སྟག་ལུང་ཐང་པ་བཀྲ་ཤིས་དཔལ་ལ་བརྟེན་ནས་སྟག་ལུང་བཀའ་བརྒྱུད་ཡིན་ནའང་རེད། དེ་འདྲ་ཚང་མ་ཆོས་བརྒྱུད་ཚང་མ་གི་ཐོག་མའི་སྲོལ་འབྱེད་འདི་ཁོ་རང་རང་གི་ངས་ཆོས་བརྒྱུད་དེ་འདྲས་ཅིག་སྲོལ་འབྱེད་བསམ་པ་ཨོ་དེ་འདྲས་རྩ་བ་ནས་ཡོད་མ་རེད་དེ། ཡིན་ན་ཡང་ཁོང་གིས་སོ་སོའི་གི་བླ་མ་ལ་བསྟེན་བཞག་པའི་ཆོས་དེ་ཚོའི་ཐོག་དེ་ཉམས་ལེན་བྱས། དེ་ནས་ཉམས་ལེན་བྱས་ནས་དེ་ཅིག་ཉམས་མྱོང་དང་སྦྲགས་ནས་སློབ་མ་ལ་ཅིག་གསུངས་ཡོང་དུས་རིམ་པས་རིམ་པས་ཀྱི་དེ་སློབ་མ་དེ་ཚོ་གི་ཅིག་ཡ་ལམ་ཕྱོགས་དེ་རང་གི་ཐོག་ནས་ཡོང་དུས་ཁོ་ཅིག་ལམ་འདྲ་བོ་ཅིག་དང་ཅིག་གཞུང་འདྲ་བོ་ཅིག་ཆགས་ནས་དེ་ནས་རིམ་པས་ཀྱི་ཆོས་བརྒྱུད་ཅིག་ཕར་གྲུབ་སོང་བ་རེད་བ། ཨོ་ད་དེ་འདྲས་ཅིག་གི་གནས་སྟངས་དེ་ཧ་གོ་བ་ཡིན་ན་དེ་ནས་ཡང་ང་ཚོ་ཅིག་ཆོས་བརྒྱུད་ཀྱི་ཡོང་སྟངས། ཆོས་བརྒྱུད་ཀྱི་འཕེལ་རིམ་ཨོ་ད་དེ་འདྲས་ཅིག་གསལ་པོ་འདྲ་བོ་ཅིག་ཧ་གོ་ཐུབ་ཀྱི་རེད། དེ་ཡིན་དུས་ང་ཚོ་ལོ་རྒྱུས་ཀྱི་ཡིག་ཚང་གི་ལྟ་སྟངས་འདྲ་བོ་ཅིག་ད་དེ་འདྲས་ཅིག་ཆགས་ནས་ཧ་གོ་དགོས་རེད། ལྷག